ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8་པའི་ཚེས་2་དང་། ཕྱི་ལོ་2015་ལོའི་ཟླ་བ་9་པའི་ཚེས་15་རེས་གཟའ་མིག་དམར་རེད། ངའི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། དེ་རིང་གི་གསར་འགྱུར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་དུ་མཛད་འཕྲིན་སྐྱོང་བཞིན་ཡོད་པའི་སྐོར་དང་། དེ་ནས་མདོ་སྨད་རྔ་བ་ས་གནས་སུ་བསྟུད་མར་རང་དབང་དགོས་པའི་ངོ་རྒོལ་བྱས་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་དམག་མི་མང་པོ་འགྲེམས་འཇོག་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པའི་སྐོར་དང་། དེའི་རྗེས་ནས་ཡོ་རོབ་གླིང་གི་ནང་སྔར་བྱུང་མྱོང་མེད་པའི་ཁ་ཆེའི་ཡུལ་གྲུ་ཁག་ནས་སྐྱབས་བཅོལ་བ་འབུམ་ཕྲག་མང་པོ་འབྱོར་ནས། སྐྱབས་བཅོལ་བ་རྣམས་ལ་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་ལ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དུ་མཛད་འཕྲིན་སྐྱོང་བཞིན་ཡོད་པ་རེད། དེ་ཡང་ཚེས་14་ཉིན་༸གོང་ས་མཆོག་ཨོག་སི་ཕོར་ཌི་གྲོང་ཁྱེར་ནང་ཞབས་སོར་འཁོད་པའི་སྐབས་སུ། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་བྱས་འདུག། ཉིན་དེ་གསར་འགོད་ལྷན་ཚོགས་ཤིག་གི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱིས་རྒྱུན་ལྡན་གྱི་འཚོ་བ་རོལ་བཞིན་ཡོད་པ། རྒྱ་ནག་གཞུང་གི་མི་སྣས་བཤད་ཡོད་པ་རེད། ཡིན་ན་ཡང་དེ་ལ་ངེས་པར་དུ་བདེན་དཔང་སྟོན་དགོས་ལ། པཎ་ཆེན་རིན་པོ་ཆེ་དེ་ལ་ཞིབ་འཇུག་བྱེད་དགོས་པའི་སྐོར་ནན་གསུངས་གནང་འདུག། ཡང་ཚེས་16་དང་17་ཉིན་གཉིས་ཀྱི་རིང་། དབྱིན་ཇིའི་ནང་ཧ་ཅང་གི་སྐད་གྲགས་ཆེ་བའི་ཁམ་བྷི་རི་ཇི་གཙུག་ལག་སློབ་གཉེར་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དབྱིན་ཡུལ་གྱི་ཆོས་དཔོན་སྐུ་ཞབས་རོ་ཝན་ཝེ་ལིམ་རྣམ་གཉིས་ཀྱིས་དབུ་ཁྲིད་དེ། ཚན་རིག་པ་དང་རྩོམ་པ་པོ། ཚོང་བ། སློབ་ཕྲུག་སོགས་དང་མཉམ་དུ་བགྲོ་གླེང་གནང་རྒྱུ་ཡིན་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་ཆབ་སྲིད་ཚོགས་པ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཐོག་ཆིབས་བསྒྱུར་བསྐྱངས་ཏེ། ཚོགས་མི་རྣམས་ལ་མཇལ་འཕྲད་གནང་རྒྱུ་དང་། དེ་ནས་ཚེས་19་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བྱམས་བརྩེ་ཞེས་པའི་བརྗོད་གཞིའི་ཐོག་ལ་༸གོང་ས་མཆོག་གིས་བཀའ་སློབ་གནང་རྒྱུ་ཡིན་འདུག། མདོ་སྨད་རྔ་བ་ས་གནས་སུ་བསྟུད་མར་རང་དབང་དགོས་པའི་སྐད་འབོད་ངོ་རྒོལ་བྱས་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་དྲ་རྒྱ་བཀག་སྡོམ་དང་། དམག་མི་མང་པོ་ཞིག་འགྲེམས་འཇོག་བྱེད་པ་སོགས་སྔར་ལས་ལྷག་པའི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། ཉེ་སྔོན་ནས་མདོ་སྨད་རྔ་བ་རྫོང་དུ་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་བཙན་གནོན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་ཁྲོམ་གཞུང་དུ་སྐད་འབོད་བསྟུད་མར་བྱུང་བའི་རྐྱེན་གྱིས། ད་ལྟ་ས་གནས་རྒྱ་ནག་གཞུང་གིས་དྲ་རྒྱ་བཀག་སྡོམ་བྱེད་པ་དང་དམག་མི་ཇེ་མང་དུ་གཏོང་བ་སོགས་སྔར་ལས་ལྷག་པའི་དམ་དྲག་བྱེད་བཞིན་ཡོད་སྐོར་བོད་ནས་བོད་མི་ཞིག་གིས་ངོ་སྤྲོད་བྱས་དོན། ད་དམག་འབོར་ཆེན་ཐོག་ནས་ར་ད་རླངས་ ད་ལྟ་རྔ་བ་རྫོང་དུ་སྔར་ལས་ལྷག་པའི་དམག་མི་འབོར་ཆེན་བཀྲམ་ནས། རྫོང་ཐོག་གི་སྲང་ལམ་ཁག་ཏུ་དྲག་ཆས་ཐོགས་པའི་དམག་མི་རུ་བསྒྲིགས་ནས་ཡར་འགྲོ་མར་འགྲོ་བྱེད་བཞིན་པ་མ་ཟད། དམག་ཆས་སྤྲས་མེད་པའི་དམག་མི་རྣམས་ཀྱིས་ལམ་ཁའི་གཡས་གཡོན་གང་སར་ལྟ་སྲུང་བྱེད་བཞིན་པ་དང་། རླངས་འཁོར་ཤེལ་སྒོ་ནག་པོ་ཅན་དག་སྲང་ལམ་གྱི་བཞི་མདོ་སོགས་སུ་བཞག་སྟེ་དྲག་གནོན་གྱི་གྲ་སྒྲིག་བྱས་ནས་བསྡད་ཡོད་པ་ལས། ཁྲོམ་གཞུང་དུ་འགྲོ་འོང་བྱེད་མཁན་བོད་མི་ཚོའི་ངོས་འཛིན་ལག་ཁྱེར་ལ་བརྟག་དཔྱད་བྱེད་པ་དང་། ལུས་ཡོངས་སུ་སྔོག་བཤེར་བྱེད་པ་སོགས་སུན་གཙེར་བཟོ་བཞིན་ཡོད་པ་དང་། ཁ་པར་གྱི་དྲ་རྒྱ་བཀག་སྡོམ་བྱས་ཡོད་པ་སོགས། མདོར་ན་བོད་མིའི་ཐོག་ཕྱོགས་ཡོངས་ནས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པའི་སྐོར་ངོ་སྤྲོད་བྱས་ཡོད་པ་རེད། མདོ་སྨད་རྔ་བ་རྫོང་ཐོག་ཏུ་ཟླ་འདིའི་ཚེས་10་ཉིན་དགེ་འདུན་པ་བློ་བཟང་གྲགས་པ་ལགས་ཀྱིས་བོད་ལ་རང་དབང་དགོས་ཞེས་སྐད་འབོད་ཁྲོམ་སྐོར་བྱས་ཡོད་པ་དང་། ཡང་ཕྱི་ཚེས་7་ཉིན་དགེ་འདུན་པ་བློ་བཟང་སྐལ་བཟང་ལགས་དང་། ཡང་ཕྱི་ཚེས་9་ཉིན་འཇམ་དཔལ་རྒྱ་མཚོ་ལགས་ཀྱིས་སྐད་འབོད་ངོ་རྒོལ་བྱས་པ་དང་། ཡང་སྤྱི་ཟླ་8་པའི་ཚེས་20་ཉིན་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྐད་འབོད་ངོ་རྒོལ་བྱས་ཡོད་པ་དང་། ཁོང་ཚོ་ཚང་མ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་གཟིགས་སྐོར་གྲུབ་རྗེས། རྒྱ་གར་གྱི་གྲོང་ཁྱེར་སྦང་ལོར་ནང་ཡོད་པའི་ཐ་ཤ་ཤི་ལ་ཨིན་སི་ཊི་ཊུ་ཞེས་པའི་སྲིད་དོན་ཉམས་ཞིབ་ཁང་གི་སློབ་གཉེར་ཁང་དུ། བོད་ཀྱི་གནད་དོན་དེ་ལྷོ་ཨེ་ཤ་ཡའི་ནང་ཆབ་སྲིད་ཀྱི་གནད་འགག་གང་འདྲ་ཡིན་མིན་སོགས་ཀྱི་ཐད་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་གཟིགས་སྐོར་གནང་སྐབས། དབུ་མའི་ལམ་གྱི་སྲིད་བྱུས་དང་། བཀའ་ཤག་སྐབས་14་པའི་རྩ་དོན་གཅིག་སྒྲིལ་དང་གསར་གཏོད། རང་ཁ་རང་གསོ་ཐུབ་ཐབས་སོགས་ཀྱི་སྐོར་དང་། དེ་བཞིན་བོད་ནང་གི་གནས་སྟངས་དང་། བོད་ཀྱི་གནད་དོན་ཐད་ལ་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་ཡོང་ཐབས་སོགས་ཀྱི་སྐོར་ལ་མི་མང་ལ་གསལ་བཤད་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གསུམ་གྱིས་བོད་དོན་ཆེད་དུས་ཚོད་ངེས་མེད་རིང་ལ་ཟས་བཅད་ངོ་རྒོལ་བྱེད་བཞིན་ཡོད་པ་རེད། འདིའི་སྐོར་ལྡི་ལིའི་ས་གནས་ནས་གསར་འགོད་པ་སྨར་ཁམས་སངས་རྒྱས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གསུམ་གྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནང་བཞིན་པ་དང་། འདི་གའི་གསར་འགོད་པས་ཁོང་རྣམ་པ་དག་གིས་དེ་ལྟར་གནང་དགོས་པའི་ཐད་ལ་དངོས་སུ་བཅར་འདྲི་བྱས་པའི་གནས་ཚུལ་ཞིག་ཡོད། སྤྱི་ཟླ་9་པའི་ཚེས་10་ཉིན་ནས་རྒྱ་གར་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་རུ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་འོག་རྒྱུན་ལས་རྣམ་པ་གསུམ་སྟེ། གཞོན་ནུའི་ཚོགས་གཞོན་རྟ་མགྲིན་སྲི་གཅོད་ལགས་དང་དཔལ་འབྱོར་འགན་འཛིན་བསྟན་འཛིན་དབང་ཕྱུག་ལགས། ཕྱི་དྲིལ་འགན་འཛིན་ཚེ་དབང་སྒྲོལ་མ་བཅས་གསུམ་གྱིས་ ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་དྲིལ་བསྒྲགས་དང་། བོད་ནང་དུ་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་ཚོའི་མངོན་འདོད་ལ་རྒྱབ་སྐྱོར། གཞིས་ལུས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་དམིགས་ཡུལ་གསུམ་གྱི་ཆེད་དུ། མཉམ་འབྲེལ་རྒྱལ་ཚོགས་ལ་དགོས་འདུན་དོན་ཚན་ལྔ་བཏོན་ནས། དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནང་བཞིན་ཡོད་པ་ལྟར། འདི་གའི་གསར་འགོད་པས་ཁོང་རྣམ་པ་དག་གིས་དེ་ལྟར་གནང་དགོས་པའི་ཐད་ལ་དངོས་སུ་བཅར་འདྲི་ཞུས་པར། གཞོན་ལྷན་གྱི་ཚོགས་གཙོ་གཞོན་པ་རྟ་མགྲིན་སྲི་གཅོད་ལགས་ཀྱིས་གསུངས་དོན། ད་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ཨ་ནི་མི་གྲངས་143་གྱིས་སྐུ་ལུས་མེར་སྲེག་གནང་བ་འདུག་བྱུང་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བརྩིས་པ་ཡིན་ན་ད་149་འདུག་ཆགས་འགྲོ་གི་ཡོད་རེད། སོང་ཙང་ཁོ་རང་ཚོ་གི་སྐུ་ལུས་མེར་སྲེག་གནང་བསྡད་མཁན་ཁོ་རང་ཚོ་གི་མངོན་འདོད། ཁོ་རང་ཚོ་གི་དགོས་འདུན་ཞུ་གི་ཡོད་ན་འདི་ལ་ཡང་ང་ཚོའི་ངོས་ནས་རྒྱབ་སྐྱོར་མཚོན་ཡག་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་བོད་ནང་ལོགས་ལ་ཡོད་བསྡད་མཁན་གྱི་གཞིས་ལུས་མི་མང་རྣམ་པ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་ཨ་ནི་ང་ཚོ་གསུམ་ད་ལྟ་དེ་ཞུ་ད་གང་ལྟར་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་འདུག་བྱས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་བྱས་དམིགས་ཡུལ་རྒྱུ་མཚན་གསུམ་པོ་འདི་གི་ཐོག་ནས་མཉམ་ཞུགས་བྱས་པ་རེད། ད་ང་ཚོ་གི་དགོས་འདུན་ཁག་དེ་སུ་ལ་སྟོན་གྱི་ཡོད་རེད་ཅེས་ཞུས་པ་ཡིན་ན། ད་མགྱོགས་ལ་ཉེ་བའི་གི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ཟླ་9་པའི་གི་ད་ཚེས་15་16་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་གི་ཚོགས་ཆེན་དུ་ཚོགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དུ་བསྐྱང་ཡའི་དུས་ཚོད་ཅིག་ད་སླེབས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་ལ་ཡ་དམིགས་པའི་གི་ཐོག་ནས་ཨ་ནི་ང་ཚོ་གི་དགོས་འདུན་རིམ་པ་ལྔ་འདུག་བཏོན་བསྡད་ཡོད་རེད། རིམ་པ་ལྔ་འདིའི་ནང་ལོགས་ལ་ཡ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་གི་ངོས་ནས་ཨ་ནི་ཅིག་བོད་དོན་དང་འབྲེལ་བའི་གི་གནད་དོན་འདི་གའི་དེ་ངེས་པར་དུ་གླེང་དགོས་ཀྱི་རེད། ཅེས་འདི་ང་ཚོ་གི་ད་དགོས་འདུན་དང་པོ་དེ་དུ་ཆགས་བསྡད་ཡོད་རེད། དེ་ནས་གཞོན་ལྷན་གྱི་ཕྱི་དྲིལ་འགན་འཛིན་ཚེ་དབང་སྒྲོལ་མ་ལགས་ཀྱིས་རང་གི་མྱོང་ཚོར་གྱི་སྐོར་གསུངས་དོན། གལ་སྲིད་དེ་རིང་གི་ང་ཚོ་ཟས་བཅད་ངོ་རྒོལ་ལས་འགུལ་འདིའི་ནང་ལོགས་ནས་དོན་དག་ཅིག་མ་འགྲུབ། འདིའི་ནང་ལོགས་ལ་དེ་རིང་ང་ཚོ་ནི་བོད་པ་ང་ཚོ་ད་ལྟ་མཉམ་ཞུགས་གནང་མཁན་གསུམ་ནས་གཅིག་གི་སྲོག་ལ་དཀའ་ངལ་དེ་འདྲ་བྱུང་བ་ཡིན་ན། འདིའི་འགན་འདི་ཚང་མ་ཁོ་རང་ཚོ་ལ་ཡོད་ཞེས་ཞུ་ཡ་ཡིན། དེའི་སྔོན་ལ་ང་ཚོ་བོད་ནང་གི་དཀའ་ངལ་དེ་སེལ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་རིང་གི་ད་འགྲོ་བ་མིའི་ཐོབ་ཐང་གི་གྲོས་ཚོགས་ཚོགས་འདུ་ཚོགས་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་གྲོས་ཚོགས་དེ་ཚོ་དེ་དུས་ལ་ང་ཚོ་གི་བོད་ནང་གི་གནས་སྟངས་ཛ་དྲག་དེ་ཡིན་གཅིག་མིན་གཅིག་གླེང་སློང་ཞིག་བྱེད་དགོས་འདུག་ཞེས་འདི་རང་ཞུ་ཡ་ཡིན་ལགས། དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ད་ཐེངས་ཀྱི་དགོས་འདུན་སྙན་ཞུ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཕྱི་རྒྱལ་གྱི་གཞུང་ཚབ་ཁང་ཁག་ལའང་འབུལ་འཆར་ཡོད་པ་སོགས་གསུངས་རྒྱུར། ཡུ་རོབ་ལ་ཡ་ཡོད་རེད། ཁོ་རང་ཚོ་ངོས་ནས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཐད་ཀར་འབྲེལ་བ་བྱས་བྱས་ཨ་ནི་ཁོ་རང་ཚོ་གིས་གནོན་ཤུགས་སྤྲད་བྱས་ཨ་ནི་ཞུ་གཏུག་བྱས་བྱས་ཞུ་སྙན་ཕུལ་ཡས་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ང་ཚོ་ལས་འགུལ་ཅིག་རིམ་པས་ཅིག་འགྲོ་གི་རེད་ཟེར་བྱས་བྱས་དེ་འདྲ་ཅིག་ཞུ་ཡས་ཡིན། ད་ག་ནང་བཞིན་ང་ཚོ་ངོས་ནས་ད་ལྟ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཅིག་གཞུང་ཚབ་ཁག་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ང་ཚོ་གིས་ཅིག་ཞུ་སྙན་ཕུལ་ཡས་དང་ཨ་ནི་ཁོ་རང་ཚོ་ལ་ཡ་ཅིག་འབོད་སྐུལ་ཞུ་ཡས་དང་དེ་འདྲའི་ཐོག་ལ་ཡ་ང་ཚོ་ཅིག་ལས་འགུལ་འདུག་རིམ་པས་ཅིག་སྤེལ་ཡས་ཀྱི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ཅིག་ཞུ་ཡས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དམའ་མགར་སངས་རྒྱམ་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། འཇར་མན་ཤར་ཕྱོགས་སུ་ཡོད་པའི་ལབ་ཙི་སློབ་གྲྭ་ཆེན་མོའི་ནང་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ལྷན་ཚོགས་ཐེངས་བཞི་བ་དེ་ཚོགས་འདུག་ཟླ་བ་9་པའི་ཚེས་7་ནས་ཚེས་12་བར་འཚོགས་པའི་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ལྷན་ཚོགས་འདི་ལ། རྒྱལ་ཁབ་15་ནས་ཞིབ་འཇུག་པ་90་ལྷག་ཚོགས་ཞུགས་གནང་ནས། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་། སྲོལ་རྒྱུན་རྣམ་ཐར། སྒྱུ་རྩལ། དེང་དུས་བོད་ནང་གི་འབྲོག་པའི་གནས་བབ་དང་། བཙན་བྱོལ་བོད་མི་སོགས་བརྗོད་གཞི་སྡེ་ཚན་ཁག་མི་འདྲ་བ་20་ཙམ་ལ་དབྱེ་ནས། ཞིབ་འཇུག་གི་འབྲས་བུ་ངོ་སྤྲོད་དང་བགྲོ་གླེང་གནང་འདུག་ད་ཐེངས་ཀྱི་ཚོགས་འདུ་འདི་ལ་མི་གྲངས་200་ཙམ་ལ་གདན་ཞུ་ཕུལ་ཡོད་ན་ཡང་། རྒྱ་ནག་དང་རྒྱ་གར་སོགས་ནས་ཕེབས་མཁན་མང་བོ་ཞིག་ལ་ཐོངས་མཆན་མ་ཐོབ་པ་དང་། འགྲོ་གྲོན་གྱི་དཀའ་ངལ་སོགས་ཀྱིས་ཚོགས་ཞུགས་བྱེད་ཐུབ་མི་འདུག་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ལྷན་ཚོགས་དེ་བཞིན་2007་གི་ལོ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཐོག་མར་ཚོགས་ཡོད་པ་ནས་བཟུང་། ད་རེས་ཚོགས་ཐེངས་བཞི་བ་དེ་ཡིན་འདུག་བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་ལགས་ཀྱིས་ལྕགས་རྟ་ཞོན་ནས་མདོ་ཁམས་ཡོངས་ལ་སྐོར་སྐྱོད་བྱེད་པའི་འགྲུལ་བཞུད་དེ་ཟླ་བ་5་གི་རྗེས་སུ་བདེ་བླག་ངང་མཇུག་བསྒྲིལ་འདུག་འདིའི་སྐོར་ལྕགས་མོ་མཚོ་གིས་གནས་ཚུལ་བཤད་ཀྱི་རེད། ང་ཚོའི་ལེ་ཚན་སྔོན་མའི་ནང་བཏང་མྱོང་བ་ལྟར། ད་ལོའི་སྤྱི་ཟླ་4་པའི་ཚེས་2་ཉིན་མཚོ་སྔོན་ཞིང་ཆེན་གྱི་མདོ་སྨད་ཟི་ལིང་གྲོང་ཁྱེར་ནས་བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་ལགས་སྨྱུག་མིང་ལ་མི་ལ་ཙི་ཙ་ཞེས་པ་ནས་མགོ་ནག་བོད་པའི་ཕ་ས་ང་ཡི་མདོ་དབུས་ཁམས་གསུམ་ཞེས་པའི་ཁོང་མི་སྒེར་གྱི་བོད་ཁམས་ཡོངས་ལ་འགྲུལ་བཞུད་དེ་འགོ་བཙུགས་ནས། བོད་མདོ་དབུས་ཁམས་གསུམ་གྱི་རི་ཆུ་ནགས་གསུམ་དངོས་སུ་གོམ་པའི་རྒྱང་དུ་མཇལ་ཏེ། བོད་ཀྱི་ཡུལ་ལུང་སོ་སོའི་གོམས་གཤིས་དང་བོད་མིའི་ད་ལྟའི་འཚོ་བའི་གནས་སྟངས་རྒྱུས་ལོན་གྱི་ལྕགས་རྟའི་འགྲུལ་བཞུད་རིང་མོ་དེ་ཟླ་བ་ཧྲིལ་བོ་5་ཡི་རྗེས་ཏེ། སྤྱི་ཟླ་9་པའི་ཚེས་5་ཉིན་ཁོང་ཕྱིར་བདེ་བླག་ངང་མཚོ་སྔོན་པོའི་མཚོ་ཁར་སླེབས་ནས་མཇུག་བསྒྲིལ་ཡོད་པ་རེད། ད་ལོའི་སྤྱི་ཟླ་4་པ་ནས་ཕུན་ཚོགས་རྒྱལ་ལགས་ཀྱིས་མདོ་སྨད་ཟི་ལིང་ནས་འགོ་བཙུགས་ཏེ། ཀན་སུའུ་ཞིང་ཆེན་ཁོངས་ཀྱི་བླ་བྲང་དང་རྒན་གྱ། རྨ་ཆུ། ཀླུ་ཆུ་སོགས་དང་། དེ་ནས་སི་ཁྲོན་ཞིང་ཆེན་ཁོངས་ཀྱི་རྔ་བ་ཁུལ་དང་དཀར་མཛེས་ཁུལ་གྱི་རྒྱལ་མོ་ཚ་བ་རོང་དང་མི་ཉག་སོགས། དེ་བཞིན་ཡུན་ནན་ཞིང་ཆེན་ཁོངས་ཀྱི་བདེ་ཆེན་སོགས་མདོ་ཁམས་ཀྱི་ས་ཆ་མང་བོ་བརྒྱུད་ནས། དབུས་ཀྱི་ཉི་མ་ལྷ་ས་དང་། དེ་ནས་སྟོད་མངའ་རིས་སྐོར་གསུམ་དང་བཅས་པའི་བོད་ཀྱི་རི་ཆུ་ནགས་གསུམ་སེམས་དང་གོམ་པས་མཇལ་ནས། ཁོང་ལ་མགོ་ནག་བོད་པའི་ཆོས་དང་ཡི་གེ་གཅིག་པ། ཡུལ་སྲོལ་གོམས་གཤིས་དང་སྐད་གདངས་མི་འདྲ་ཡང་། བོད་ཅེས་པའི་འཛམ་གླིང་ཡང་རྩེར་གནས་པའི་མི་རིགས་འདིའི་ཞེན་ཁོག་དང་དད་འདུན་གཅིག་པའི་མི་གཤིས་ལྷད་མེད་ཀྱི་བག་ཆགས་ཟབ་མོ་བཞག་ཡོད་ལ། ལོ་རྒྱུས་ཀྱིས་བཞག་པའི་རྨ་ཁ་མང་བོ་ཞིག་ཀྱང་སེམས་ཀྱི་སྡུག་ཡུས་སུ་གྱུར་ཡོད། དཔེར་ན། བོད་ཀྱི་རིན་ཐང་གཞལ་མེད་ཀྱི་སྣར་ཐང་པར་ཁང་གི་ད་ལྟའི་གནས་སྟངས་ཐད་ཁོང་གིས་གསུངས་དོན། སྣར་ཐང་པར་ཁང་ཟེར་གི་སྔོན་ཆད་དུ་ན། ད་པཎྜི་ཏ་དང་ལོ་ཙཱ་བ་མང་པོ་གི་ལོ་ངོ་བརྒྱ་ཕྲག་རིང་དཀའ་བ་སྤྱད་ལས་ད་ལས་ར། པར་ཁང་དག་དག་ཆོས་ཀྱི་པར་ཁང་གླེགས་བམ་ཁྲི་13་དུ་མོ་ཟིག་གོ་ས་གོ་གི། དེ་བཞུགས་ནས་རིག་གསར་སྐབས་བཅོམ་མི་ར་མྱེས་བརྒྱབ་པས་ད་བཅོམ་འཕྲོག་བྱ་ཉེ་ཧེ་ལས་ར་ཁྲི་13་གི་སོང་ངི་ར། ད་8000་མིན་ནི་མ་ལྷག་ཟིག་གོ། དེ་ར་པཎ་ཆེན་རིན་པོ་ཆེ་གི་སྐུ་དྲིན་ན་ཅིག་ཉར་ཚགས་ཡེ་ར་དགོན་པ་དེ་གཙུག་ལག་ཁང་བཞག་བཏང་ནི་མིན་ནི་དེ་ར་ད་དོ་དམ་ཡེ་མི་ཐུབ་ཟིག་གོ་གི། ད་8000་གོ་དེ་ར་ལྡེབ་འཁྲུག་ཡེ་ར་དེ་ཨང་གྲངས་ནོར་སོང་ར་བཀོལ་སྤྱོད་ལས་ས་མི་འཇོག་གི་ད། དེ་བཞིན་སྤྱིར་ལོ་རྒྱུས་ཀྱི་ཚན་རིག་དཔལ་ཡོན་གསར་གཏོད་དེ་གཞོན་རབས་པ་ཚོར་ཤེས་རྟོགས་བྱེད་དུ་འཇུག་རྒྱུ་ནི་མིའི་རིགས་ཀྱི་ལྡོག་ཏུ་མེད་པའི་འགན་འཁྲི་ཞིག་ཡིན་ན་ཡང་། བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་དཔལ་ཡོན་དེ་དག་ཤེས་མ་ཤེས་བར་ནས་སྣང་མེད་བཞག་པ་དེར་བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་ལགས་ཀྱིས་འཁང་ར་ཡང་བྱས་ཡོད། དེ་མིན་ཕུན་ཚོགས་རྒྱལ་ལགས་ཀྱིས་མགོ་ནག་བོད་པའི་ཕ་ས་ང་ཡི་མདོ་དབུས་ཁམས་གསུམ་ཞེས་པའི་སྤྱི་ལེ་1000་ལྷག་གི་འགྲུལ་བཞུད་རིང་མོ་དེ་མཇུག་སྒྲིལ་སྐབས་ཁོང་གིས་གསུངས་དོན། ད་ད་ལོའི་སྤྱི་ཟླ་4་པའི་ཚེས་2་ནས་ལམ་དུ་ཆས། སྤྱི་ཟླ་9་པའི་ཚེས་5་ཙམ་ལ་མཇུག་སྒྲིལ་བའི་མགོ་ནག་བོད་པའི་ཕ་ས་ང་ཡི་མདོ་དབུས་ཁམས་གསུམ་ཞེས་པའི་ང་ཡི་རྐང་འཁོར་འགྲུལ་བཞུད་དེ་ད་ཡོངས་སུ་མཇུག་རྫོགས་སོང་བ། ཟླ་བ་5་ལྷག་གི་རིང་ཧ་ལམ་སྤྱི་ལེ་12000་ལྷག་ལ་བསྐྱོད་ཟིག་འདིའི་ལམ་སྐབས་འདི་ནས་ལམ་གྱི་ཕྱི་ནང་ཀུན་ན་འཚོ་བའི་ང་ལ་རོགས་རམ་བྱེད་མཁན་གྱི་གཞིས་བྱེས་གཉིས་ཀྱི་གཉེན་ཉེ་སྤུན་ཟླ་གྲོགས་པོ་ཕུ་ནུ་མིང་སྲིང་ཀུན་ལ་ངས་འདི་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ཁྱེད་ཅག་གི་རོགས་རམ་དང་རྒྱབ་སྐྱོར་ཡོད་པས་ངས་ཐེངས་འདིའི་འགྲུལ་བཞུད་དང་ཡོངས་སུ་ལེགས་འགྲུབ་བྱུང་བ་རེད། སླད་མར་བོད་ཀྱི་སྐད་དང་ཡི་གེ། བོད་ཀྱི་རི་ཆུ་ནགས་གསུམ་ལ་ནམ་ཡང་ཉམས་པ་མེད་པར་གཡང་དང་དཔལ་གྱིས་ཁེངས་པའི་སྨོན་ལམ་འདེབས། བཀྲ་ཤིས་བདེ་ལེགས་ཞུ། ཕུན་ཚོགས་རྒྱལ་ལགས་ནི་མཚོ་སྔོན་པོའི་བང་སྟེང་ནས་སྐྱེས་པ་དང་། དེ་སྔོན་མཚོ་ནུབ་ཁུལ་རིག་རྩལ་ལྷན་ཚོགས་ཀྱི་དུས་དེབ་ཁང་གི་འགན་འཛིན་གནང་མྱོང་བ་དང་། རྗེས་སུ་ལས་ཀ་ནས་དགོངས་པ་ཞུས་ཏེ། ད་ལྟ་ཕ་ཡུལ་དུ་ཚོང་ལས་ཞོར་དུ་རྩོམ་འབྲིའི་ལས་ལ་གཞོལ་བཞིན་པ་དང་། ཁོང་ནི་བོད་ཁུལ་དུ་ཅུང་སྐད་གྲགས་ཡོད་པའི་རྩོམ་པ་པོ་དང་། རྩོམ་རིག་དཔྱད་གཏམ་སྤེལ་མཁན། སྒྱུ་རྩལ་གར་ཆུང་དང་ཁ་ཤགས་བྱེད་མཁན་ཞིག་ཀྱང་རེད། ཁོང་གི་དཔེ་དེབ་གཙོ་བོ་རྡོ་ལྕགས་རྩིབ་བརྡར་དང་། རང་གཤིས་སྡོང་འབོལ། བྱེ་ཐང་གི་འབོལ་རྩོམ་སོགས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཁང་གིས་རྒྱ་ནག་ནང་ཁྲིམས་རྩོད་པ་100་ལྷག་འཛིན་བཟུང་བཀག་ཉར་བྱས་ཡོད་པར་བློ་འཚབ་ཡོད་ལུགས་གསུངས་འདུག་སུད་སི་གི་ཇི་ནི་ཝ་གྲོང་ཁྱེར་ནང་རྒྱལ་ཁབ་47་གྱི་སྐུ་ཚབ་མཉམ་ཞུགས་གནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ཚེས་14་ཉིན་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ཟེ་ཌི་ར་ཨལ་ཧུ་སེན་གྱིས། དེང་སྐབས་འཛམ་གླིང་གི་རྒྱལ་ཁབ་མང་བོ་ཞིག་གི་ནང་འགྲོ་བ་མིའི་ཐོབ་ཐང་དང་ལྐོག་ཟ་རུལ་སུངས་ལ་ཞིབ་འཇུག་བྱེད་མཁན་རྣམས་དང་གསར་འགོད་པ་མང་བོ་ཞིག་འཛིན་བཟུང་དང་ཐ་ན་དམར་གསོད་བཏང་བའི་གནས་ཚུལ་བྱུང་ཡོད་པ་རེད། དཔེར་ན། རྒྱ་ནག་གཞུང་གིས་ཉེ་ཆར་ཁྲིམས་རྩོད་པ་100་ལྷག་འཛིན་བཟུང་གིས་ཞིབ་བཤེར་དང་འདྲི་རྩད་བྱེད་བཞིན་པའི་གནས་ཚུལ་ལ་བློ་འཚབ་ཡོད་ལུགས་གསལ་འདོན་བྱས་འདུག་རྒྱ་གར་དབུས་གཞུང་གི་བོད་མིའི་ངལ་སེལ་ཚོགས་པར་འབྱུང་འགྱུར་ལོ་5་གི་རིང་ལ་ལོ་རེར་རྒྱ་གར་གྱི་སྒོར་མོ་འབུམ་800ཡི་རོགས་རམ་གནང་རྒྱུའི་ཁས་ལེན་བྱས་འདུག་འདིའི་ཐད་ཀྱི་གནས་ཚུལ་སྟག་ལྷ་རྒྱལ་གྱིས་བཤད་ཀྱི་རེད། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་ངལ་སེལ་ཚོགས་པར་འབྱུང་འགྱུར་གྱི་ལོ་5་གི་རིང་དབུས་བོད་མིའི་ནང་སྲིད་ལས་ཁུངས་ཀྱི་ལས་དོན་ཆེད་ལོ་རེར་རྒྱ་གར་གྱི་སྒོར་མོ་འབུམ་800་གི་རོགས་དངུལ་གནང་རྒྱུའི་ཞལ་བཞེས་ཐོབ་འདུག་ཕྱི་ལོ་1959་ལོར་བོད་མི་འབུམ་ཕྲག་གཅིག་ཙམ་རྒྱ་གར་དུ་སྐྱབས་བཅོལ་དུ་འབྱོར་བ་ནས་བཟུང་། བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་ལ་སོགས་པའི་འགྲོ་གྲོན་མང་ཆེ་བ་རྒྱ་གར་གཞུང་གིས་བཏང་གནང་ཡོད་ཅིང་། ཐོག་མར་ལྟར་ན། དབུས་བོད་མིའི་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་དཀའ་སེལ་སླད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་རྒྱ་གར་དབུས་གཞུང་ལ་རྒྱ་གར་གྱི་སྒོར་མོ་འབུམ་3000་ཙམ་སྐྱེད་ཀ་མེད་པའི་ཐོག་ནས་སྔ་གཡར་ཡོང་རྒྱུའི་དགོས་འདུན་བཏོན་གནང་ཡོད་འདུག་ཅིང་། ཁྲིམས་དང་འགྲོ་ལུགས་གང་ཅིའི་དཀའ་ངལ་མང་དག་ཞིག་ཡོད་པར་གཟིགས་ཏེ། མཐར་རྒྱ་གར་གཞུང་གིས་འབྱུང་འགྱུར་གྱི་ལོ་5་གི་རིང་རྒྱ་གར་གྱི་སྒོར་མོ་འབུམ་800་ཐམ་པའི་རོགས་དངུལ་སྩོལ་གནང་རྒྱུའི་ཞལ་བཞེས་གནང་བ་ལྟར། ད་ལྟ་བཀའ་འཁྲོལ་ཐོབ་པའི་རོགས་དངུལ་དེ་དག་མགྱོགས་མྱུར་དབུས་བོད་མིའི་ནང་སྲིད་ལས་ཁུངས་ལ་འབྱོར་རྒྱུ་ཡིན་འདུག། དེ་རིང་གི་གསར་འགྱུར་བཤད་ཚར་བ་ཡིན། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ། ཡོ་རོབ་གླིང་ཕྲན་ནང་སྔར་བྱུང་མྱོང་མེད་པའི་ཁ་ཆེའི་རྒྱལ་ཁབ་ཁག་ནས་སྐྱབས་བཅོལ་བ་འབུམ་ཕྲག་ཁ་ཤས་འབྱོར་ནས། སྐྱབས་བཅོལ་བ་ཚོ་ལ་དཀའ་ངལ་འཕྲད་བཞིན་པའི་སྐོར་ལ། བོད་མིའི་གྲོས་ཚོགས་ཀྱི་སྤྱི་ཟུར་མོན་དཀར་བསོད་ནམས་ཕུན་ཚོགས་ལགས་དང་མཉམ་དུ། འདི་གའི་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་གླེང་མོལ་གྱི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ང་རང་གི་ངོས་ནས་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ཡུ་རོབ་གླིང་ཕྲན་ནང་དུ་དམག་འཐབ་ཀྱི་དཀའ་རྙོག་ཡོད་བཞིན་པས། ཁ་ཆེའི་ཡུལ་གྲུ་གསུམ་དང་དེ་བཞིན་ཨ་ཧྥེ་རི་ཁའི་གླིང་ཕྲན་གྱི་རྒྱལ་ཁབ་ནས་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཞིག་ཡུ་རོབ་ཀྱི་འབྱོར་ལྡན་གྱི་རྒྱལ་ཁབ་ཏུ་ཆབ་སྲིད་ཀྱི་སྐྱབས་བཅོལ་ཆེད་དུ་འབྱོར་བཞིན་པ་རེད། སྐྱབས་བཅོལ་བ་འབོར་ཆེན་འབྱོར་བའི་དཀའ་རྙོག་གི་རྐྱེན་པས་ཡུ་རོབ་ཀྱི་མཐུན་སྒྲིལ། མ་འོངས་པའི་བདེ་འཇགས། འཇིགས་སྐུལ་གྱི་འཇིགས་སྣང་། དེ་བཞིན་རྒྱལ་སྤྱིའི་གི་སྐྱབས་བཅོལ་གྱི་ཆེད་དོན་གྱི་འགན་འཁུར་གྱི་རྙོག་འཛིང་ཆེན་པོ་ཞིག་འཕྲད་བཞིན་པ་རེད། གནད་དོན་དེའི་སྐོར་གླེང་མོལ་གྱི་ཆེད་དུ་སུད་སི་ནང་དུ་བཅའ་བཞུགས་གནང་མཁན་བོད་མི་མང་གྲོས་ཚོགས་ཀྱི་སྤྱི་ཟུར་རྨོག་སྒར་བསོད་ནམས་ཕུན་ཚོགས་ལགས་དྲ་ལམ་སི་ཀའིབ་ཀྱི་བརྒྱུད་ནས་གདན་འདྲེན་ཞུས་ཡོད། ཨ་ནི་བསོད་ནམས་ཕུན་ཚོགས་ལགས་ང་ཚོ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བསོད་ནམས་ཕུན་ཚོགས་ལགས་ངས་དེ་ཞུ་བ་ཡིན། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་ལྟར་རེད། ད་ཡུ་རོབ་ནང་ལ་ད་སྔོན་མ་གི་དེ་འདྲའི་འཆར་གཞི་ཡོད་དང་མེད་དང་གང་ཤེས་ཏེ་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ད་ཆབ་སྲིད་ཀྱི་སྐྱབས་བཅོལ་མང་པོ་ཅིག་གི་གཙོ་བོ་ད་ཁ་ཆེ་གི་ཡུལ་གྲུ་ཁག་གསུམ་ཟེར་དུས་ཧ་ལམ་ད་མང་ཆེ་བ་ཅིག་སི་རི་ཡ། དེ་ནང་བཞིན་ཨབ་གྷ་ནི་སི་ཐན། ཨི་རག། དེ་ནང་བཞིན་ཨ་ཧྥེ་རི་ཁའི་གླིང་ཕྲན་ཁ་ཤས་ནང་ལོགས་ལ་ཅིག་ད་རྙོག་དྲ་ཡོད་བསྡད་ས། དམག་འཐབ་ཡོད་བསྡད་ས། འཇིགས་སྐུལ་གྱི་རྙོག་ཟིང་ཡོད་བསྡད་ས། དེ་ཚོའི་ནས་ད་སྐྱབས་བཅོལ་བ་མང་པོ་ཅིག་འབྱོར་གྱི་ཡོད་དུས། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཡུ་རོབ་ལ་དཀའ་རྙོག་དེ་ཛ་དྲག་ལོས་ག་ཚད་ཙམ་ཅིག་ཁོང་ཚོས་གཟིགས་ཀྱི་ཡོད་དམ་ལོ། ད་ད་ལྟ་བཀའ་གནང་ནང་བཞིན་བྱས་ནས་ཡུ་རོབ་ནང་ལ་སྐྱབས་བཅོལ་གྱི་གནས་སྟངས་འདི་དེང་སང་ཛ་དྲག་རུ་ཞེ་པོ་ཕྱིན་ཡོད་རེད། སྔོན་མ་ཡིན་ན་ད་འདི་ཁ་སང་ན་ནིང་གཞེས་ནིང་དེ་ཚོ་ཡིན་ན་དེ་ནས་དཀྱིལ་ཤར་ཨེ་ཤི་ཡ་ནས་ཏོག་ཙམ་ཡོང་ད་ཡོང་གི་ཡོད་རེད་དེ། མང་ཆེ་ཅིག་གིས་བྱང་ཨ་ཧྥེ་རི་ཁའི་གི་མི་དེ་གས་ཡར་ཡོང་གི་ཡོད་རེད། ད་ད་ལྟའི་གི་གནས་སྟངས་འདི་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་རེད་ཟེར་ན། དེ་སི་རི་ཡ་བྱས། ཨི་རག་བྱས། དེ་ནས་ཨབ་གྷ་ནི་སི་ཐན་ནས་ཏོག་ཙམ་དེ་གས་ད་མར་དེ་མེ་ཌི་ཊེ་རེ་ནི་ཡན་གྱི་ད་ལྟ་མཚོ་དེ་མ་བརྒྱུད། ད་རྦད་མར་མ་བརྒྱུད་བྱས་ནས་ཚུར་དེ་བྱས་ནས་ཏྲ་ཀི་བརྒྱུད་ཟེར། ད་ཨེ་ནི་ཏྲ་ཀི་གི་དེ་ནས་ཏྲ་ཀི་དང་ད་ལྟ་ག་རེ། གྷི་རིས་བར་དུ་གི་དེ་གླིང་ཕྲན་ཆུང་ཆུང་ཅིག་ཡོད་རེད། དེ་བརྒྱུད་ཟེར། ད་ཁོང་ཚོ་དེ་ནས་ཡོང་ཟེར། ད་ཨེ་ནི་ད་གྷི་རིས་ནང་དང་དེ་ནས་མེ་སི་ཌོ་ནི་ཡན་བྱས། དེ་ནས་ད་ལྟ་ཧང་ག་རི་བྱས། ཨེ་ནི་དེ་ཚོའི་ནང་ལ་ཡོང་དུས་ཙམ་པ་ལ་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་དཀའ་ངལ་ཅིག་ཆགས་ནས། དེའི་ནང་དེ་གས་དཀའ་ངལ་ད་ཆེན་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་ལ། གདོང་ལེན་བྱེད་མཁན་གྱི་རྒྱལ་ཁབ་ད་ལྟ་གྷི་རིས་ཡིན་ནའི་རེད། མར་ལྷོ་ངོས་ལ་ཡིན་ན་ཨི་ཊ་ལི་ཡིན་ནའི་རེད། དེ་ནས་ད་ལྟ་འདི་ཧང་ག་རི་ཁོང་ཚོས་ཀྱི་ད་ཁུངས་མ་འཁྱོལ་བའི་གི་གནས་སྟངས་ཅིག་གི་ནང་སླེབས་ནས། ཨེ་ནི་སྐྱབས་བཅོལ་བ་དེ་གས་ཀྱི་ད་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཁོང་ཚོས་ཀྱི་ལྟ་སྐྱོང་ཙང་བྱེད་ཀྱི་མི་འདུག་དེ་འདྲས་ཀྱི་ད་ཟང་ངེ་ཟིང་ངེ་ཞེ་པོ་ཅིག་གི་གནས་ཚུལ་ནང་ལ་སླེབས་བསྡད་ཤག་ད་ལྟ། ཨ་ལས་ལགས་སོ། དེ་ནས་བཟུང་ད་ལྟའི་གི་ང་ཚོའི་གནས་ཚུལ་ཧ་གོ་བ་བྱས་པ་ཡིན་པ་ཡིན་ན། སྤྱིར་བཏང་གི་ཡུ་རོབ་ཀྱི་ཤར་ཕྱོགས་ཀྱི་རྒྱལ་ཁབ་ཁག་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་། ད་དེ་ཚོའི་བར་དུ་ལ་ཏོག་ཙམ་ཅིག་གི་ད་ཟེར་འགལ་ཟླ་ཟེར་དགོས་རེད། འགལ་ཟླ་ཟེར་དགོས་རེད་ཟེར་དུས་ད་ཅིག་ཤར་ཕྱོགས་ཡུ་རོབ་འདི་ཚོ་ཡིན་པ་ཡིན་ནའི་ཨ་ནི་ད་ལྟ་ཆ་བགོས་ཀྱི་ད་ཅིག་སྐྱབས་བཅོལ་ལེན་ཡ་དེའི་ཐོག་ལ་ཡང་ཅིག་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ནུབ་ཕྱོགས་ཀྱི་ད་ཅིག་རྒྱལ་ཁབ་གཙོ་བོ་ད་ད་ལྟ་དེ་འབྲེལ་བ་ཆགས་བསྡད་མཁན་གྱི་ད་ཅིག་ཧྥ་རན་སི་རེད། ཨི་ཊ་ལི་རེད། དེ་ནང་བཞིན་གྱི་ད་འཇར་མ་ནི་རེད། དེ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཅིག་ཐོབ་ཆ་ག་རེ་ཡིན་ནའི་དེ་ལེན་དགོས་ཀྱི་ཡོད་པ། དེ་འདྲའི་གི་ཐོག་ནས་ཡང་ཅིག་ཤར་ཕྱོགས་དང་ནུབ་ཕྱོགས་བར་དུ་ལ་ཡིན་པ་ཡིན་ནའི་མ་མཐུན་པའི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ་ལགས། ནོ། དེ་ད་དེ་ད་ལྟ་གནས་སྟངས་འདི་ཡུ་རོབ་སྤྱི་མཐུན་རྒྱལ་ཁབ། European Union གི་ཐོག་ནས་སྐད་ཆ་འདི་སླེབས་ཡོང་གི་ཡོད་རེད། དེ་ཤར་ཡུ་རོབ་གི་རྒྱལ་ཁབ་དེ་གས་སྤྱིར་བཏང་གི་ད་མི་འབོར་ཆུང་བ། ཨ་ནི་སྔོན་མ་དམར་པོའི་རྒྱལ་ཁབ་འོག་ལ་བསྡད་ཡིན་ཙང་། དཔལ་འབྱོར་གནས་སྟངས་དེ་ཚོ་ཏོག་ཙམ་སྐྱོ་བྱས། ད་ནུབ་ད་ལྟ་རྒྱལ་ཁབ་ནུབ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་འཇར་མ་ནི་ཡིན་ནའི་རེད། ཧྥ་རན་སི་ཡིན་ནའི་རེད། ཨ་ནི་ད་དེ་གཉིས་གཙོ་བོ། དེ་ནས་ཡར་བྱང་བྱང་ལ་བྱས་ན་སུའི་ཌེན། དེ་ཚོའི་གྲས་དེ་གས་ཀྱི་ད་དེ་མི་མང་ད་ལྟ་ཕ་གི་དམག་གི་དཀའ་ངལ་ཡོད་རྒྱུ་དེ་གས་ལ་དངོས་གནས་འཇིགས་སྐྱོབ་བྱེད་ཡག་གི་ཆེད་དུ་ད་ང་ཚོས་དེ་རྐང་བཙུགས་ནས་ག་སོ་རེད་ལེན་དགོས་རེད། ལེན་དུས་ཙམ་པ་ལ་ད་ཁོང་ཚོ་ཁ་ཤས་ཅིག་ལེན་ན་འགྲིག་གི་ཡོད་མ་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡིན་དུས་ཙམ་པ་ལ་ང་ཚོ་དཀའ་ངལ་མཉམ་རུབ་བྱས་ས་ལེན་དགོས་རེད། དེ་འདྲས་སོང་ཙང་ཨེ་ནི་ཆ་བགོས་ཅིག་བྱས་པ་ཡིན་ན། ག་ཚོད་ཐུབ་ཐུབ་ཅིག་ཆ་བགོས་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་གི་སྐད་ཆ་ཅིག་བྱས་ནས། ད་དེ་རིང་ཁ་སང་སྔོན་ནས་བལྟས་ཤེས་དགོས་རེད། ཁ་ས་དེའི་གི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་འཛིན་སྐྱོང་ལྷན་ཚོགས་ཀྱི་ཨེ་ནི་ཚོགས་གཙོ་ ལྕམ་སྐུ་ཡུང་ཀར་གྱིས་ཨ་ནི་མི་160་ཅིག་གིས་ཨ་ནི་ད་གླེང་ཡག་གི་སྐད་ཆ་དེ་མར་བཀྲམ་ཡོང་གི་ཡོད་རེད། ཨ་ལས་ལགས་སོ་སོ། ཨ་ནི་དེ་ནས་ད་ད་ལྟ་ཅིག་ཡུ་རོབ་ནང་ལ་ཡིན་པ་ཡིན་ནའི་སྤྱིར་བཏང་གི་ད་དབྱེ་ཞིབ་པ་དེ་ཚོ་གསུང་ཡ་བྱས་པ་ཡིན་ན། ད་ད་རིང་གློ་བུར་གྱི་ཐོལ་རྒྱག་རང་ད་གས་མ་རེད་དེ། ཡིན་ནའི་ད་ཡོང་སྟངས་དེ་ཨ་ནི་སྐྱབས་བཅོལ་བ་ད་ཅིག་བཅུ་གྲངས་མིན་པ་ད་20་རྩ་གྲངས་མིན་པ་འབུམ་དང་འབུམ་ཁོ་རང་ཡོང་གི་ཡོད་དུས། ད་ད་རིང་ཅིག་ལེན་པ་ཡིན་ན་འབྱུང་འགྱུར་ཡིན་པ་ཡིན་ན་མུ་མཐུད་ནས་ཡོང་གི་རེད། ལྷག་དོན་དུ་ད་དེ་ཡོང་ས་དེ་ཚོ་ཡིན་པ་ཡིན་ན་ཅིག་རྙོག་དྲ་ཡོད་ས། དམག་འཐབ་དེའི་ནང་བཞིན་གྱི་ཁ་ཤས་གསུང་ཡ་བྱས་པ་ཡིན་ན་ད་ལྟ་IS་གི་འཇིགས་སྐུལ་ཚོགས་པ་དེ་ཚོ་གིས་ད་ལྟ་སི་རི་ཡ་རེད། དེ་ཚོའི་ནང་ནས་ཆེད་མངགས་ད་ཁ་ཆེ་མི་འབོར་དེ་ཚོ་སྐྱབས་བཅོལ་ཞུ་ཡ་གི་ཆེད་དུ་བརྒྱུད་སྐུལ་དང་དེ་ཚོ་ཅིག་མཐུན་རྐྱེན་བཟོ་འདྲ་ཞིག་སྤྲད་ཀྱི་ཡོད་པས། དེ་འདྲའི་ཐོག་ནས་ཡུ་རོབ་ནང་ལ་ཡང་སེམས་ཁྲལ་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གི་གསུང་མཁན་ཞིག་འདུག་དེ་ག་ཚོད་ཙམ་བདེན་པ་ཡིན་ནམ། འདིའི་ད་སེམས་ཁྲལ་ཡོད་མཁན་དེ་སྤྱིར་བཏང་གི་ཡོད་རེད་དེ། ད་ལྟའི་གི་དེ་རིང་ཁ་སའི་གནས་སྐབས་ད་ག་རང་བྱས་པ་ཡིན་ན་མི་མང་གི་ད་སྐྱབས་བཅོལ་གསར་པ་དེ་གས་ལ་རོགས་རམ་བྱེད་དགོས་རེད། དེ་གས་བསུ་ལེན་བྱེད་དགོས་རེད་ཟེར་ཡག་གི་སྐད་ཆ་དེ་ཞེ་དྲག་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ། དེ་ཙམ་གྱི་མངོན་གསལ་དོད་པོ་གཅིག་གི་ད་ག་ཚོད་རེད། དེ་དྲ་རྒྱའི་ནང་ལས་མི་འདུག་ཚགས་པར་དང་དེ་ཚོའི་ནང་ལས་ཤུགས་ཆེན་པོ་ཅིག་བཤད་མི་འདུག་ཡིན་ནའི་མི་གང་གའི་ནང་ལ་ད་སྐྱབས་བཅོལ་དེ་གའི་ནང་ནས་ཨེ་ནི་དེའི་ནང་ལ་ཨེ་ནི་ཁོང་ཚོ་འཇིགས་སྐུལ་རིང་ལུགས་ཁོང་ཚོའི་གྲས་ཅིག་གི་སིམ་ནས་དེའི་ནང་ལ་ཡོང་། དེ་འདྲ་བྱས་ནས་ཨེ་ནི་རྙོག་དྲ་བཤད་མི་ཡོང་བསམ། ག་ཚོད་ད་འཇིགས་སྐུལ་རིང་ལུགས་འདི་སྦེལ་ཇམ། ཌེན་མཱག་ལྷག་པར་དུ་ད་ལོ་སྤྱི་ཟླ་10་དང་པོའི་ནང་ལ་ཧྥ་རན་སི་ལ་རྙོག་དྲ་ཆེན་པོ་བྱུང་ནས། ཨེ་ནི་ཧྥ་རན་སི་ལ་ད་མུ་མཐུད་ནས་རྙོག་དྲ་དེ་ཡོང་གི་ཡོད་རེད་དེ། སྤྱི་ཟླ་དང་པོ་ནང་བཞིན་གྱི་ད་ད་ལྟ་ཆགས་ཡོད་མ་རེད་དེ། བར་དུ་དེ་ལ་རྙོག་དྲ་དེ་འདྲ་ཡོང་འགྲོ་ཡོང་འགྲོ་བྱེད་དུས་ཙམ་པ་ལ་ཨེ་ནི་ཕར་ཚུར་ཧ་གོ་ནས་སྐམ་ཚང་ལ་གཏོར་རྒོལ་མ་བྱས་གོང་ལ་ད་འདི་བསུབ་ཐུབ་པའི་གི་གནས་ཚུལ་ཁ་ཤས་རང་བྱུང་ཡོད་རེད། ཨ་ལས། དེ་ནས་བསོད་ནམས་ཕུན་ཚོགས་ལགས། སྤྱིར་བཏང་གི་ཡུ་རོབ་ནང་ལོགས་ལ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ཡུ་རོབ་སྤྱི་མཐུན་གྱི་ད་ཅིག་གི་མི་འཛིན་སྐྱོང་གི་འགོ་ཁྲིད་དེ་ཚོ་ད་ལྟ་ཇང་ཀར་ཁོང་ཚོས་གསུང་ཡ་བྱས་པ་ཡིན་ན། སྤྱིར་བཏང་གི་ཡུ་རོབ་ནང་ལ་ད་ལྟའི་ཆ་ལ་ཡིན་པ་ཡིན་ན་དཀའ་ངལ་མང་པོ་ཅིག་ཡོད་རེད། དཔལ་འབྱོར་དཀའ་ངལ་ཡོད་རེད། ཤར་དང་དེ་ནང་བཞིན་གྱི་ད་ཅིག་ནུབ་ཀྱི་དཀའ་ངལ་ཡོད་རེད། དེ་ནང་བཞིན་གྱི་ད་ཡུ་ཁུ་རེན་གྱི་དཀའ་ངལ་ཡོད་རེད། ད་ད་རིང་དཀའ་ངལ་གསར་པ་ཅིག་ཆགས་ཡོང་པའི་སྒང་ལ་ཏན་ཏན་རང་དཀའ་ངལ་ཡོད་རེད། དེ་གི་ཐོག་ནས་ད་ལམ་ཡུ་རོབ་ཀྱི་སྤྱི་མཐུན་ནང་ལོགས་སྤྱིར་བཏང་གི་ད་ཅིག་ད་ལྟ་ཨེ་ནི་ཤེན་ཅན་ཟེར་ཡག་གི་ད་ཐོངས་མཆན་ཡོད་རེད་བ། རྒྱལ་ཁབ་26་གི་ད་དེ་ན་ཆ་འཛིན་བྱེད་དགོས་ཡ་དང་དེ་རེད། ད་དེ་ནང་བཞིན་གྱི་ཡང་ད་ལྟ་ཇི་ནི་ཝ་གི་1951་ལོ་གཏན་འབེབས་གནང་པའི་ཡང་ཇི་ནི་ཝ་གི་ད་ཅིག་ཆིངས་དོན་ཡོད་རེད། ད་དེ་ཚོའི་ཐོག་ནས་ཅིག་ད་རིང་དངོས་གནས་རང་གི་ཅིག་ཡུ་རོབ་ནང་གི་ཅིག་མཐུན་སྒྲིལ་དང་དེ་ཚོ་ཐོག་དཀའ་ངལ་དང་ཅིག་ད་ལྟ་ཅིག་གི་ཐོངས་མཆན་གྱི་ལམ་ལུགས་སྲོལ་དེ་ལ་འགྱུར་བ་གཏང་དགོས་ཡ། ད་ས་མཚམས་ནས་ཚུར་སྐྱབས་བཅོལ་ལེན་ཡ་དེ་ཚོ་ལ་ཅིག་འགྱུར་བ་གཏང་དགོས་ཡ་དེ་འདྲའི་གི་ཅིག་འཕོ་འགྱུར་ཆེན་པོ་ཅིག་གཟིགས་ཀྱི་ཡོད་དམ། ད་འདི་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་ད་ཕྱིན་ཡོད་མེད་དེ། ཡིན་ནའི་ད་ལྟ་ཤེན་གེན་གྱི་ས་མཚམས་གྲོས་མཐུན་དེ་གས་ལ་འགྱུར་བ་ཅིག་ད་རང་བཞིན་གྱི་ག་ཚོད་རེད་ཕྱིན་བསྡད་པ་བཟོ་འདྲ་ཅིག་ཁ་སང་འཇར་མ་ནི་གི་ད་ལྟ་སྲིད་བློན་ཅན་སི་ལར་ཨན་གེ་ལ་མར་ཀེལ་གྱི་ཨ་ནི་ག་ཚོད་རེད་མི་དེ་1800། སི་རི་ཡ་གི་ནས་1800་ལེན་གྱི་ཡིན་ཟེར་ལབ་གི་ཡོད་རེད། དེ་ལབ་ཡོང་དུས་ཙམ་པ་ལ་ད་སི་རི་ཡ་དེ་གས་འཇར་མ་ནི་ལ་འགྲོ་གི་ཡིན་ཟེར་ད་ལབ་དུས། ད་ལྟ་ཧང་ག་རི་དང་ཁ་ཆེ་ནས་ཨ་ནི་ཁོ་ས་མཚམས་ཁུལ་དུས་ཕ་གི་ལ་མི་དེ་གས་མིང་ཐོ་བཀོད་དུས་ཙམ་པ་ཁོང་ཚོ་བཀོད་དགོས་མེད་ཟེར་ལབ་ངེས་སོ་རོ། ཨ་ནི་དེའི་སྐབས་དུས་དེ་ལ་མེར་ཀེལ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་ཛ་དྲག་ལ་བརྟེན་ནས་དེ་ཚོ་མེད་པའི་བཟོ་འདྲ་བྱས་ནས་དེའི་སྐད་ཆ་བཟོ་འདྲ་ཅིག་ཤུགས་ཆེན་པོ་ཅིག་བཤད་ཡོང་དུས། དེ་ལ་རང་བཞིན་གྱི་དོ་ཕོག་ཨ་ནི་དེའི་ནང་ནས་ལྷག་པར་དུ་ད་ལྟ་འདི་ཅན་སི་ལར་མེར་ཀེལ་དང་ཨ་ནི་ཧྥ་རན་སི་གི་སྲིད་འཛིན་ཨོ་ལན་ཌི་ཁོ་གཉིས་བཀའ་མོལ་ཅིག་གནང་ཡ་ག་ལ་ད་ང་ཚོས་དེ་བྱེད་དགོས་འདུག་ཤུགས་ཆེན་པོ་ཅིག་གསུང་གི་ཡོད་རེད། ད་གང་ལྟར་དེ་ལ་བརྟེན་ནས་ཤེན་གེན་གྱི་ཁྲིམས་དོན་དེ་ལ་དེ་མེད་པ་བཟོ་ཡག་གི་སྐད་ཆ་ཅིག་ཆགས་ཀྱི་མི་འདུག་ད་ད་ལྟ་ཇང་ཀློ་ཌི་ཡུང་ཀར་གྱི་གྲོས་གཞི་དེའི་ནང་ལ་ཆ་བཞག་པ་ཡིན་ན། ད་འདི་ཕར་ཆ་བགོས་བྱེད་ཡ་འདི་ཨ་ནི་ཤེན་གེན་གྱི་གནས་སྟངས་དེའི་གི་ད་ཁོངས་གཏོགས་ལ་ཁོ་ཕར་ཅིག་གི་དེ་བྱེད་ཡག་བཟོ་འདྲ་ཆགས། ད་ཡིན་ནའི་ད་ང་ཚོ་ཕྱི་ལོགས་ནས་བལྟས་བསྡད་མཁན་ཁོ་འགན་འཛིན་བྱས་ཟེར་ད་ལག་ལེན་དངོས་སུ་བསྟར་མཁན་དེ་ཚོ་ལ་དཀའ་ངལ་ཡོད། ད་ང་ཚོ་ཕྱི་ལོགས་ནས་བལྟས་བསྡད་མཁན་ཡིན་ན་དཔེ་ཆ་ན་འཇར་མ་ནི་གིས་8000་ལེན་གྱི་ཡིན། ག་ས་800་ལེན་གྱི་ཡིན་ལབ་ཀྱི་ཡོད་རེད། ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་1160་བགོ་བཤའ་རྒྱག་གི་ཡིན་ལབ་པ་རེད། བྱས་ད་དེའི་ཐོག་དེ་ལ་ཧེ་བག་ཞེ་པོ་གཅིག་ད་དེའི་ཐད་ནས་གནས་ཚུལ་གཞན་དག་གཅིག་གི་གར་གཅིག་བྱས་ན་འདི་གསལ་ཁ་དེ་ག་རེ་ཆགས་ཟེར་ན། འཇར་མ་ནི་གི་སྤྱིར་བཏང་གི་ད་མི་འབོར་འཕེལ་རྒྱས་དེ་ སྐྱེས་རིམ་དེ་ཏོག་ཙམ་ཉུང་རུ་ཕྱིན་པ་ལ་བརྟེན་ནས་མི་དེ་རྒན་རུ་རྒན་རུ་འགྲོ་གི་ཡོད་རེད། ད་ད་རིང་སི་རི་ཡ་ནང་ནས་སྐྱབས་བཅོལ་ཡོང་མཁན་མང་ཆེ་དེ་གས་སྐྱོ་པོ་སྐྱོ་པོ་དེ་ཡོད་མ་རེད། བར་མ་དེ་གས་སླེབས་ཡོང་དུས་ཙམ་པ་ལ་སྤྱིར་བཏང་ནང་ནས་ཁོང་ཚོ་གི་ཤེས་ཡོན་དང་ག་གི་ཆ་ལ་ཡིན་ནའི་ཉམས་མྱོང་ཞེ་དྲག་ཡོད་མཁན་གྱི་གནས་ཚད་ཡག་པོ་ཡོང་མཁན་ཤ་སྟག་ཡིན་ས་རེད། དེ་ལ་བརྟེན་ནས་ད་འཇར་མ་ནི་མང་པོ་ཅིག་ལེན་ཚུགས་ཡིན་ན་ཁོ་རང་ཚོ་ལ་ཕན་ཐོགས། སྐྱབས་བཅོལ་དེ་གས་ལ་ཕན་ཐོགས། དེའི་སྒང་དེ་ལ་ཡིན་ན་ད་རིང་སྔོན་མ་ད་དམག་ཆེན་གཉིས་པའི་སྒང་ནས་བྱས་ག་དུས་ཡིན་ནའི་འཇར་མ་ནི་ལ་མང་པོ་ཅིག་ལྷག་པར་དུ་ཁ་སང་གྷི་རིས་ཀྱི་དཔལ་འབྱོར་གྱི་རྙོག་དྲ་དེའི་ཐོག་དེ་ལ་ཨན་གེ་ལ་མེར་ཀེལ་ལ་ད་མི་གང་གས་ཀྱིས་རྦད་དེ་ཞེ་པོ་ཅིག་ཁ་བཏང་གི་ཡོད་ཙང་། ད་ད་རིང་ཨན་གེ་ལ་མེར་ཀེལ་གྱིས་སྐྱབས་བཅོལ་དེའི་སྐོར་དེ་ལ་དངོས་ལ་ཞལ་གསང་ནས་དེ་ག་ཚོད་ཅིག་གླེང་གི་ཡིན་གསུངས་པ་དེ་ལ་ལགས་སོ། བརྟེན་ནས་འཇར་མ་ནི་གི་གནས་སྟངས་དེ་ཏོག་ཙམ་འཛམ་བུ་གླིང་ནང་ལ་ཡར་ཡར་ཕྱིན་པ་བཟོ་འདྲ་ཅིག་དང་། ཨ་ལས་ལགས་སོ། ཅེས་ལགས་སོ། བསོད་ནམས་ལགས། ད་ང་ཚོ་དུས་ཚོད་ཐོག་ནས་ཡང་ཏོག་ཙམ་ཅིག་བཀའ་མོལ་ཏོག་ཙམ་དེ་བར་ཆད་བྱུང་སོང་། ཡིན་ནའི་ད་ནི་བསོད་ནམས་ལགས་ད་ལྟ་དེ་སུད་སི་ནས་ང་ཚོ་གི་ལས་རིམ་འདི་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། དེ་ནང་བཞིན་གྱི་ང་ཚོ་གི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ང་ཚོ་གི་ལས་རིམ་འདི་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། མོན་མཁར་བསོད་ནམས་ཕུན་ཚོགས་ལགས་དང་འདི་གའི་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་རྣམ་པ་གཉིས་ཀ་བཀའ་དྲིན་ཆེ། གཞུག་ནས་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་བཀྲ་ཤིས་ལུང་བའི་ཕུ་ལ་ཞེས་པའི་གཞས་དེ་ལ་ང་ཚོས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། རབ་སུ་ཧ་ལ། མི་རབས་གསར་པའི་ན་གཞོན་ཁྱེད་ཅག་ཤེས་བྱའི་སྙིང་བཅུད་ཡོང་བའི་ཐབས་ལམ་མེད་པའི་ཤུལ་བཞག་ཆོས་དང་རིག་གཞུང་དེང་དུས་ཤེས་ཡོན་ཟུང་དུ་འབྲེལ་ནས་བུ་ཞིག་ཨ་ལ། ཤོ་ལོ་དྲི་མེད་འོ་ནས་སང་སེ་སང་ལ། དྲི་བཟང་ཁ་བུད་འོ་ནས་སང་སེ་སང་ལ། བུ་མོ་སྐུ་པར་ནང་བའི་ཤ་ཤེ་ཡོད་ལ། སྐུ་པར་བྱང་ཆུབ་ནང་བའི་ཤ་ཤེ་ཡོད་ལ། བུ་མོ་མི་མགོ་འདྲེན་འདི་མ་བྱུང་ན་ལ། ནང་ས་ཆེ་ལ་འགྲོ་འདི་འགྱོད་པ་མེད་ལ། འདི་སིར་སིར་སིར་འདི་སིར་སིར་འདི་སིར་སིར་སིར་འདི་སིར་སིར། གུང་ས་མཐོན་པོ་དར་ལྕོག་དཀར་པོའི་ཡུ་ཡུ་ལ། གུང་ས་མཐོན་པོ་ལ་དར་ལྕོག་དཀར་པོའི་ཡུ་ཡུ་ལ། དྲིན་ཆེན་ཉི་མ་ཨེ་ལ། དར་ལྕོག་དམར་པོ་ལ་གི་ཡུ་ཡུ་ལ། ལགས་སུ་ཧ་ལ། སྲིད་དོན་གྱོང་དེ་ཞེ་ཡུལ་མ་རེད། ཞེ་ཡུལ་སྐྱིད་ཀྱང་ཕ་ཡུལ་མ་རེད། རང་དབང་ཞེ་དབང་འདྲ་ས་མི་འདུག་གཅིག་གཉིས་གསུམ་བྱས། རང་སྡུག་རང་གིས་ཉོས་པ་མ་རེད། རང་ཡུལ་ཤོར་བའི་བདེ་སྐྱིད་བྱ་ཡུལ་ཤོར་བའི་སྡུག་བསྔལ་བཤད་རྒྱུ་བྱུང་ན། ནོར་བུ་ཡོད་དུས་ནོར་ཉམས་མ་བྱེད། ཤེས་བྱ་ཡོད་དུས་སྦྱང་བརྩོན་མ་བྱེད། ནང་གི་མཐུན་ལམ་རྡོག་རྩ་མ་སྒྲིལ། ཤེས་བྱ་མ་གྲུབ་རང་དོན་ཤོར། ད་ནི་ང་ཚོ་མི་སྐྱ་སྲིད། རང་རིགས་སྙིང་ལ་རུས་པ་བཅུག་དེང་དམ་པའི་དོན་ཆེན་སྒྲུབ། གཞིས་བྱེས་མཉམ་འཛོམས་བཀྲ་ཤིས་ཤོག་ཆོལ་གསུམ་རྒྱལ་ལོ། ལགས་སུ་ཧ་ལ། སྲིད་དོན་གྱོང་དེ་ཞེ་ཡུལ་མ་རེད། ཞེ་ཡུལ་སྐྱིད་ཀྱང་ཕ་ཡུལ་མ་རེད། རང་དབང་ཞེ་དབང་འདྲ་ས་མི་འདུག་གཅིག་གཉིས་གསུམ་བྱས། རང་སྡུག་རང་གིས་ཉོས་པ་མ་རེད། རང་ཡུལ་ཤོར་བའི་བདེ་སྐྱིད་བྱ་ཡུལ་ཤོར་བའི་སྡུག་བསྔལ་བཤད་རྒྱུ་བྱུང་ན། ནོར་བུ་ཡོད་དུས་ནོར་ཉམས་མ་བྱེད། ཤེས་བྱ་ཡོད་དུས་སྦྱང་བརྩོན་མ་བྱེད། བྱེད། ནང་ཁུལ་མཐུན་ལམ་རྡོག་རྩ་མ་སྒྲིལ། ཕྱི་འབྲེལ་མ་འགྲུབ་རང་དོན་ཤོར། ད་ནི་ང་ཚོ་མི་སྐྱ་སེར། རང་རིགས་སྙིང་ལ་རུས་པ་བཅུག་དེང་དམ་པའི་དོན་ཆེན་སྒྲུབ། གཞིས་བྱེས་མཉམ་འཛོམས་བཀྲ་ཤིས་ཤོག་ཆོལ་གསུམ་རྒྱལ་ལོ།